འདུག་རླུང་ལངས་ནས་ཕན་ཐོགས་ཀྱི་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་རླུང་ལངས་ནས་ཕན་ཐོགས་སོང་དང་ཐོགས་མ་སོང་ཁ་སང་ཉེ་ཆར་ཧྥ་རན་སི་ནང་ལོགས་ལ་ཡ་ལས་འགུལ་སྤེལ་སོང་བ། མི་མང་ཚང་མ་ཁོང་ཁྲོ་ཟ་བསྡད་ཡོད་རེད། སེམས་གཏིང་ལ་མེ་འབར་ནས་ཐོན་སོང་བ། སྒེར་རེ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 ་བྱས་ནས་ལས་འགུལ་དེ་ཐོན་པ་ནང་བཞིན་བྱས་ནས་རླུང་ལངས་ནས་ལས་འགུལ་སྤེལ་བ་ནང་བཞིན་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་བོད་བསྟན་པ་ཆབ་སྲིད་ཆེད་དུ་ལ་ཡ་ལས་འགུལ་སྤེལ་འོང་དུས། ད་ག་ནང་བཞིན་ཧྥ་རན་སི་གི་ཡུལ་མི། ཧྥ་རན་སི་གི་གཞུང་། ཧྥ་རན་སི་གི་ཉེན་རྟོག་པ། ཡོངས་རྫོགས་ཀྱིས་ཨ་ནི་ཡི་གེ་ལས་འགུལ་པ་རྣམ་པ་ཚོ་ལ་ཡ་རྒྱབ་སྐྱོར་བྱས་སོང་བ། འདི་རེད། ཁྲིམས་དང་མཐུན་པ། དམངས་གཙོ་དང་མཐུན་པ། ཁྲིམས་དང་མཐུན་པ་འགྲོ་དགོས་རེད། འགྲོ་ཆོག་གི་ཡོད་རེད། སྐད་འབོད་རྒྱག་ཆོག་གི་རེད། ངོ་རྒོལ་རྒྱག་ཆོག་གི་རེད། རླུང་ལངས་ཆོག་གི་རེད། འདི་ཤེས་པ་བྱེད་རོགས་གྱིས། དམངས་གཙོ་དང་མ་མཐུན་པ། ཁྲིམས་དང་མ་མཐུན་པ། རྩ་ཁྲིམས་དང་མ་མཐུན་པ་བྱེད་ཡ་དེ་བྱེད་མཁན་དེ་སུ་རེད། སྐུ་ངོ་སྤེན་པ་ཚེ་རིང་རེད། སྐུ་ངོ་སྤེན་པ་ཚེ་རིང་། དང་པོ་དེ་ལ་ཡ་ཁོ་རང་ཡི་གེ་དོན་གཅོད་འཕུར་སྐྱོད་བཏང་བར་སོང་བ། འདི་སུ་ཚོ་འགྲིག་མ་སོང་། གཅིག་རེད་གཉིས་རེད་ཟེར་ནས་ག་ཚོད་བཤད་སོང་། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་དོན་གཅོད་འཕུར་སྐྱོད་ག་ཚོད་བཏང་སོང་། ལས་བྱེད་འཕུར་སྐྱོད་ག་ཚོད་བཏང་སོང་། མི་གཅིག་གིས་སུ་གཅིག་གིས་འགྲིག་སོང་འགྲིག་མ་སོང་ལབ་མཁན་འདུག་གས། ཁྲིམས་ལ་གཏུག་མཁན་འདུག་གས། འདི་ཧ་གོ་གི་རེད། ང་ཚོ་གིས་ཡི་གེ་ལ་ཡ་འཕུར་སྐྱོད་བཏང་ཡ་དེ་འགན་དེ་ཐོབ་ཐང་དེ་ཆ་ཚང་ཅིག་འཛིན་སྐྱོང་བཀའ་ཤག་ལ་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་རེད། བྱས་ཙང་བཤད་གི་ཡོད་མ་རེད། ང་ཚོ་དམངས་གཙོ་ལག་ལེན་བསྟར་ཤེས་མཁན་དེ་རེད། ད་དམངས་གཙོ་ལག་ལེན་བསྟར་མ་ཤེས་མཁན། རྩ་ཁྲིམས་ལག་ལེན་བསྟར་མ་ཤེས་མཁན་དེ་སུ་རེད། སྐུ་ངོ་སྤེན་པ་ཚེ་རིང་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་འཕུར་སྐྱོད་བཏང་བཞག་པའི་མི་སྣ་གསུམ་འདི་ལ་ཡ་བདག་པོ་བརྒྱབ། ཆེ་མཐོང་སྤྲད། ད་དུང་ཁྲིམས་མཐུན་བརྩི་གི་ཡོད། ང་ཚོ་བཀའ་ཤག་གིས་ཁྲིམས་མཐུན་བརྩི་གི་ཡོད། དེ་ནས་ཆེད་ཁོ་རང་ལ་ཡ་ཨ་ནི་གཟེངས་རྟགས་ཡ་ཅིག་བྱས་རྗེས་གཟེངས་རྟགས་དེ་འདྲ་ཞིག་སྤྲད། དམངས་གཙོ་ཀ་བ་གསུམ་ནས་ཀ་བ་གཅིག་གི་མར་ཕུད་བཞག་ཡོད་རེད། ཨ་ནི་ཕུད་བཞག་རྒྱུ་དེ་ལ་ཡ་བདག་པོ་བརྒྱབ་ནས་འགྲོ་བསྡད་དགོས། དེ་དམངས་གཙོ་ཡང་དག་པ་ཅིག་གི་ལག་ལེན་བསྟར་སྟངས་དེ་རེད་པས། ངས་ཁྱེད་རང་ལ་དྲི་བ་ཡིན། ངས་ཁྱེད་རང་ལ་དྲི་བ་ཡིན་ད། དངོས་གནས་ལ་ཡིན། སྔོན་མ་ནས་ངས་ཚོགས་པ་འདི་ནང་ལོགས་ལ་ཡ་སྐད་ཆ་བཤད་ཀྱི་མེད། ཧ་ལམ་མ་སོང་ནས་ད་ཅིག་ཚོགས་པ་དེ་བོད་དོན་གླིང་ལ་འོང་དུས། དངོས་གནས་ཁོ་རང་གཞིས་ལུས་བོད་མི་ལ་ཡ་གཞི་བཞག་ནས་སྐད་ཆ་བཤད་མཁན་རྐྱང་རྐྱང་ཅིག་ཡིན་པ་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། སོ་སོ་གི་སྐད་ཆ་འདི་ནང་ལོགས་ལ་ཡ་མཐོ་ཙམ་དམའ་ཙམ་ཤོར་བ་ཡིན་ན་འདི་ལ་ཡ་སྐྱོན་ཅིག་འགྲོ་གི་རེད་བསམ་ནས་སྐད་ཆ་མ་བཤད་བསྡད་པ་ཡིན། ད་ལྟའི་ཆ་ལ་ཡ་ཨ་ནི་གཙང་ཞི་བདེ་ཁྱེད་རང་གི་ལྟ་བུ་དེ་རིགས་ཀྱི་སྐད་ཆ་བཤད་འོང་དུས་ང་འདི་ནང་ལོགས་ལ་ཡ་སྐད་ཆ་མ་བཤད་རང་བཤད་ཁེལ་སོང་ཟེར་ཞུ་ཡ་ཡིན། ང་ཚོ་དམངས་གཙོ་ཡང་དག་པ་ཅིག་ལག་ལེན་བསྟར་ཤེས་ཀྱི་ཡོད་རེད། ལག་ལེན་བསྟར་ནས་སྐད་ཆ་བཤད་ཀྱི་ཡོད་རེད། ལག་ལེན་མ་བསྟར་མཁན་དེ་ངས་གང་ལ་ཡ་ཞུས་སོང་ཨ། སྐུ་ངོ་སྤེན་པ་ཚེ་རིང་། ཁོ་རང་རང་རེད་ད། ཁོ་རང་རང་། ཨོ་འདི་རེད། ང་རང་ཚོ་ཡི་གེ་ལ་ཡ་སྔོན་མ་ཐག་གཅོད་བྱས་ཡིན་པ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཡང་སྲིད་འདི་སྐོར་ལ་ཡ་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས། སྤྱི་འཐུས་ཡོངས་རྫོགས། ཆོལ་ཁ་ཡོངས་རྫོགས་ཀྱི་འཐུས་མི་བྱས་ནས་ཡི་གེ་རྡ་རམ་ས་ལ་ཡ་ཚོགས་ཆེན་ཆེན་པོ་ཞེ་པོ་ཅིག་ཚོགས་ཡིན་པ། ཤེས་ཀྱི་འདུག་པས་དེ། འདི་ཐོབ་ཐང་འདི་རྒྱ་དགའ་ལྡན་ཕོ་བྲང་མ་གཏོགས་སུ་གཅིག་ལ་མེད། ལུང་པ་སུ་གཅིག་རྒྱལ་ཁབ་སུ་གཅིག་མི་སུ་གཅིག་ལ་ཡ་དེ་ཐོབ་ཐང་མེད་ཟེར་ནས་ཐག་གཅོད་བྱས་ཚར་བ་རེད། ཐག་གཅོད་བྱས་ཚར་བ་ཡིན་ནས། སྐུ་ངོ་སྤེན་པ་ཚེ་རིང་གིས་གལ་སྲིད་ཁྱོད་ཚོ་རྒྱ་ནག་ཁྱོད་ཚོ་ཨ་ནི། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་ཇུས་གཏོགས་བྱེད་སྙིང་བྲོ་གི་འདུག་ན། རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་མར་གདན་འདྲེན་ཞུས། གལ་སྲིད་རྒྱལ་བ་རིན་པོ་ཆེ་ང་བོད་དོན་གྱི་རྩ་དོན་དེ་མ་འགྲུབ་སྔོན་ལ་ཡ་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གལ་སྲིད་རྒྱལ་བ་རིན་པོ་ཆེ་ཕེབས་པ་དབང་དུ་བཏང་ནས་ལ་ཚུར་ཕེབས་ཐུབ་ཀྱི་རེད་དམ་མ་རེད། འདི་བསམ་བློ་བཏང་ཡ་རེད། ད་ག་ནང་བཞིན་རེད། ཁོས་ལབ་ཡོད་རེད། རྒྱ་ནག་གི་མི་མང་ཚོ་ནང་ཆོས་སྦྱང་ལབ་ཡོད་རེད། ནང་ཆོས་སྦྱང་དགོས་ཡ་ཡོད་མ་རེད། རྒྱ་གར་ནང་ལོགས་ལ། རྒྱ་ནག་ནང་ལོགས་ལ་ཡ་བརྒྱ་ཆ་ཕལ་ཆེར་ངེས་ཏུ་བཏང་འོང་དུས་30%མ་ཟིན་ཞིག་ནང་པ་རེད། ནང་པ་རེད་ད་དེ། ནང་ཆོས་ཤེས་ཀྱི་ཡོད་རེད་ད་མི་མང་གིས། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ནང་ཆོས་སྦྱང་ལབ་ན་ག་རེ་ལབ་དགོས་རེད། ཁྲིམས་དང་དམངས་གཙོ་འགྲོ་སྟངས་མ་ཤེས་མཁན་དེ་སུ་རེད། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་རེད། འཇོན་ཐང་མ་འཇོན་མཁན་དེ་སུ་རེད་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་རེད། སྤུ་གུ་གི་སློབ་ཡོན་ལེན་ནས་སྤྲད་ཐུབ་ཀྱི་མི་འདུག་སྲིད་སྐྱོང་གི་སློབ་ཡོན་ནས་སྤྲད་མ་སོང་། སྤྲད་ཐུབ་མ་སོང་། མི་མང་ཉམ་ཐག་ལ་ཡ་དགུན་ཚོང་རྒྱག་ཡ་གི་པེ་ཤག་ནས་གཡར་ཐུབ་མ་སོང་། རེད་བ། ད་ག་ནང་བཞིན་རེད། དེ་རིང་ཁ་སང་གཞོན་སྐྱེས་ལ་ཡ་ཨ་ནི་འཕྲོད་བསྟེན་ཐོག་ལ་ཡ་རྩེད་མོ་རྩེ་ས་གི་རྩེད་ཐང་ཅིག་དགོས་ཡོད། སྤོ་ལོ་རྒྱག་ས་གི་རྩེད་ཐང་ཅིག་དགོས་ཡོད་ཟེར་ནས་བཤད་ཡོད་རེད། ས་གནས་ག་བ་ཡིན་མིན་ཧ་གོ་གི་ཡོད་ཨ། མིང་སྟོན་དགོས་འདུག་བས། བདེ་སྐྱིད་གླིང་རེད། བདེ་སྐྱིད་གླིང་གི་མི་ཕོ་གསར། ཕོ་གསར་ཟེར་ནས་ད་ཁོ་རང་གིས་ལབ་སོང་ཨ། ང་ལོ་45 50་དེ་འདྲས་ཟིན་འགྲོ་ཡོད། ང་སྐབས་སུ་རྩེད་མོ་རྩེ་ཡག་གི་ཐོབ་ཐང་དེ་འདྲས་གོ་དེ་ག་རེ་ཟེར་དགོས་རེད། དེ་འདྲས་མཐུན་རྐྱེན་དེ་འདྲས་རག་མ་སོང་། ད་ངས་ང་རྐང་རྩེད་སྤོ་ལོ་ལ་དཔེ་དགའ་བོ་ཡོད། ངའི་སྤུ་གུ་ལ་དཔེ་དགའ་བོ་ཡོད་རེད། དེ་འདྲ་ཡ་ནི་རྐང་རྩེད་སྤོ་ལོ་རྩེ་ས་ཅིག་གི་ཐོབ་ཐང་ཅིག་སྤྲད་རོགས་བྱེད་ཟེར་དུས་སྤྲད་ཐུབ་མ་སོང་བ། འདི་ག་རེ་ཐུག་རེད། མ་འཇོན་པ་རེད། ད་རང་བཙན་ལ་དེ་པེ་ཤག་སྤར་གི་ཡིན་ཟེར་གི་འདུག་བ། འདི་མ་འཇོན་པ་རེད། པེ་ཤག་མཁོ་སྒྲུབ་བྱེད་མ་ཐུབ་འོང་དུས་ཨ་ནི་མི་མང་རྩ་ནས་པེ་ཤག་ཡར་རུག་རུག་བྱེད་ཡག་གི་འདི་ལམ་ཁ་ཅིག་རེད། འདི་ཤེས་པ་བྱེད་དགོས་ཀྱི་རེད་ད། འདི་ང་རང་ཚོ་ཤེས་པ་བྱེད་དགོས་ཀྱི་རེད་ད། ཤེས་པ་བྱེད་དགོས་ཀྱི་རེད་ད། ད་ལྟ་རང་བཙན་ལབ་དེ་འདི་ལ་ཡ་དངུལ་སྤར་དགོས་ཡ་ཁོ་ར་ཡོད་མ་རེད། གལ་སྲིད་མི་མང་དེ་ཚོ་གིས་ཨ་ནི་སོ་སོ་གི་སྤྲད་འདོད་ཡོད་ན། བྱེད་འདོད་ཡོད་ན། དེབ་སྔོན་པོ་ལབ་ནས་གཅིག་ཡོད་ཨ། Blue Book། འདི་ཞལ་འདེབས་ག་ཚོད་རྒྱག་རྒྱག་རེད། ད་ག་ནང་བཞིན་རང་བཙན་ལག་དེབ་ནང་ལོགས་ལ་ཡ། ཨང་བཞི་པ་དེ་ལ་ཡ། ཚོང་མཁན་བློ་འབྱེད་ཞལ་འདེབས་ལབ་ནས་འདུག་ཨ། ཞལ་འདེབས། ཞལ་འདེབས་ལབ་ནས་བྲིས་ས་འདུག་ཨ། སོ་སོ་གི་ག་ཚོད་སྤྲད་སྤྲད་རེད། ག་ཚོད་འཇོན་ནས་སྤྲད་ཡ་ཡོད་རེད། ཨ་ནི་ད་རང་བཙན་ལག་དེབ་དེ་ཡར་སྤར་དགོས་རེད་ཟེར་ནས་ག་རེ་བྱས་ནས་ལབ་དགོས་རེད་དེ། རྒྱུ་མཚན་ག་རེ་ལ་ཐུག་དགོས་རེད། ཉམ་ཐག་ནི་མང་ཐག་ཆོད་ཡོད། ཤེས་ཀྱི་ཡོད་རེད། འཛམ་བུ་གླིང་ཡོངས་ལ་ཡ་ད་ཁ་ཆག་སོང་། སྣ་རལ་སོང་། ཉམ་ཐག་ཡོད། གཞིས་ཆགས་ཡར་རྒྱས་བཏང་བ་དང་གཅིག་གཅིག་གཅིག་སློབ་ཡོན་སྤྲད་དགོས། གཉིས་གཉིས་གཉིས་སྤྲད་དགོས་རེད་ཟེར་མར་ལབ་བསྡད་དགོས་རེད། སློང་མོ་རྒྱལ་རྒྱག་དགོས་རེད། ད་མི་མང་ལ་ཡ་རང་བཙན་ལག་དེབ་ཀྱི་པེ་ཤག་ཡར་སྤར་དགོས་འདུག་ན་སྤར་དགོས་འདུག་ཟེར་ན་ག་རེ་ལབ་དགོས་རེད་དེ། རང་བཙན་ལག་དེབ་སྐོར་ལ་ཡ་དངུལ་ཐེ་བ་སྤྲད་སྙིང་འདོད་ན་སོ་སོ་ཞལ་འདེབས་རྒྱག་ཡ་འདུག་བ། ཞལ་འདེབས་ག་ཚོད་རྒྱག་རྒྱག་རེད་འདུག་བ། ང་རང་ཡིན་ནའི་ལས་2020། སོ་སོ་རང་བཙན་ལག་དེབ་ད་སོ་སོ་ལ་དངུལ་ཡོད་ཡ་འགོ་བཙུགས་ནས་ཕྱིན་ནས། 2021་གི་རང་བཙན་ལག་དེབ་བར་ཐོག་ལ་ཡ་དངུལ་ཐེ་བ་སྤྲད་དེ་ཡིན་ངས། སྒོར་མོ་54་རེད་དེ་ལས། སྒོར་མོ་54་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད། ཡིན་ནའི་ལས་སོ་སོ་གི་ཐེ་བ་སྤྲད་པ་ཡིན། ཞལ་འདེབས་རྒྱག་གི་ཡོད། འཇལ་ཐུབ་མཁན་གྱིས་བྱེད་ཀྱི་རེད། སྤྲད་ཐུབ་མཁན་གྱིས་སྤྲད་ཀྱི་རེད་བ། འདི་ཁོ་རང་ཁོ་རང་ལམ་ཁ་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་ཨ་ནི་སྤྲད་མ་ཐུབ་མཁན་མང་པོ་ཡོད་རེད་བ། དེ་ཚོ་ལ་ཡ་ཡར་སྤར་དགོས་རེད་ཟེར་ན་ག་རེ་ལབ་དགོས་རེད་ད། དངོས་གནས་ཁོ་རང་ངོ་ཚ་ཡ་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ།